ཚེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་གཉིས་སློབ་ཚན་འདི། སྐུ་མདུན་བཙན་བྱོལ་ལ་ཕེབས་པའི་རྗེས་ཀྱི་མཛད་པ་འཕྲིན་ལས་སྦྱང་ཡ་དེའི་ནང་ལོགས་ནས་ད་དེ་རིང་གི་སློབ་ཚན་དེ་ཕལ་ཆེར་ཚང་མའི་ནང་ལོགས་ནས་ཏོག་ཙམ་གལ་ཆེ་ཤོས་འདྲ་པོ་དེ་རིང་ཡིན་ས་རེད། གང་ཡིན་བྱས་པ་ཡིན་ན། ད་ང་ཚོ་རྒྱལ་བ་རིན་པོ་ཆེ་ཕྱི་ལོ་1959་ཕྱི་ཟླ་3་པའི་གི་ཚེས་17་ལ་ལྷ་ས་ནས་ཐོན། ཨ་ནི་ཕྱི་ཟླ་3་པའི་ཚེས་31་ལ་རྒྱ་གར་ལ་འབྱོར། ཨ་ནི་ཕྱི་ཟླ་4་པའི་གི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་དང་བོད་གཞུང་མ་སུ་རི་ལ་ཡར་སྤོས། ཨ་ནི་ཕྱི་ལོ་1960་གི་ཕྱི་ཟླ་4་པའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་དང་བོད་གཞུང་དང་ལྷན་རྒྱས་ལ་ཡ་ཨ་ནི་རྡ་རམ་ས་ལ་ལ་ཕར་སྤོས། དེ་ནས་བཟུང་སྟེ་ཨ་ནི་ག་རེ་ཟེར་དགོས་རེད། བོད་པའི་གཞིས་ཆགས་སྦེལ་ཀོབ་དང་པོ་བཙུགས་པ་ནས་བཟུང་སྟེ་གཞིས་ཆགས་ཁག་བཙུགས་ཡ་དང་། ཨ་ནི་ཕྱི་ལོ་1959་འི་ལོ་ལ་ཡ་ཨ་ནི་མ་སུ་རི་ལ་ཡ་བོད་པའི་སློབ་གྲྭ་དང་པོ་བཙུགས་པ་ནས་བཟུང་སྟེ་བོད་པའི་སློབ་གྲྭ་ཁག་མང་པོ་བཙུགས་སྟངས་དང་། ཨ་ནི་ད་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་དང་པོ་ཇ་པན་ལ་ཆིབས་བསྒྱུར་བསྐྱངས་ཡ། དེའི་རྗེས་ལ་ཐའི་ལེན་ལ་ཆིབས་བསྒྱུར་བསྐྱངས་ཡ་དང་། དེའི་གཞུག་གུ་དེ་ལ་ཡུ་རོབ་ཁུལ་ལ་ཆིབས་བསྒྱུར་བསྐྱངས་ཡ། ཨ་ནི་ཕྱི་ལོ་1979་ལོ་ལ་United States of America ལ་ཨ་རི་ལ་ཆིབས་བསྒྱུར་བསྐྱངས་ཡ་བྱས་ནས་ད་ཆིབས་བསྒྱུར་དེ་འདྲའི་མང་པོ་ཞིག་བསྐྱངས། མཛད་པ་འཕྲིན་ལས་མང་པོ་ཞིག་བསྐྱངས་པས་ད་ང་ཚོ་རྣམ་ཐར་དང་མཛད་པ་འཕྲིན་ལས་མཛད་རྣམ་དེ་ཚོ་ཆ་ཚང་སྦྱངས་ཚར་བ་རེད། ད་དེ་རིང་ང་གཉིས་གཙོ་བོ་ཆེ་ཤོས་ཀྱི་ག་རེ་སྦྱང་ཡ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ལ་དེ་འདྲའི་གི་མཛད་པ་འཕྲིན་ལས་བསྐྱངས་པའི་ནང་ལོགས་ནས་ཨ་ནི་གཟེངས་རྟགས་ག་འདྲ་ག་འདྲ་ཅིག་ཕུལ་ཡོད་རེད། ཨ་ནི་ད་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་ཕྱག་དེབ་དེབ་སྐད་གྲགས་ཆེན་པོ་ག་འདྲ་ག་འདྲ་ཅིག་རྩོམ་ཡོད་རེད། འོ་དེ་ཚོ་སྐོར་ལ་ང་གཉིས་སྦྱང་གི་ཡིན། དེ་ཡང་དང་པོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་གཟེངས་རྟགས་རྦད་དེ་བརྒྱ་ཕྲག་མང་པོ། ཚང་མ་གྲངས་ཀ་བརྒྱབ་པ་ཡིན་ན་ང་གཉིས་གྲངས་ཀ་རྒྱག་ཐུབ་ཡ་ཡོད་མ་རེད། རེད་བ། ཡང་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་ཐོག་མ་ཐོག་མ་དེ་ལ་ཕྱི་ལོ་1956་ལོ་ལ་རྒྱལ་བ་རིན་པོ་ཆེ་ཐོག་མར་རྒྱ་གར་ལ་གཅིག་ཕེབས་རེད་བ། རྒྱ་གར་གནས་མཇལ་ཅིག་ཕེབས་རེད། སྐབས་དེ་དུས་ཙམ་པ་ལ་Banaras Hindu University ཟེར་ཡ་ཅིག་ཡོད་རེད། ཝཱ་ར་ཎ་སི་ལ། འོ་འདི་གི་གཟེངས་རྟགས་ཅིག་ཕུལ་ཡོད་རེད། དེ་དང་པོ་ཕལ་ཆེར་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་ནང་ལོགས་ལ་ཡ་མཛད་པ་འཕྲིན་ལས་ཀྱི་ནང་ལོགས་ལ་ཡིན་ན་གཟེངས་རྟགས་ཕུལ་ཡ་ཐེངས་དང་ཤོས་དེ་ཆགས་ཀྱི་ཡོད་ས་རེད། ཡིན་ན་ཡང་ད་འདི་ཡོངས་གྲགས་ཞེ་དྲག་ཡོད་མ་རེད། ད་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་གཟེངས་རྟགས་ཕུལ་བའི་ནང་ལོགས་ནས་ད་སྐད་གྲགས་ཆེ་ཤོས་འདྲ་བོ་དེ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་རེད་བ། Nobel Peace Prize དེ་རེད། དེ་འདྲ་ཡིན་ཙང་ང་གཉིས་Nobel Peace Prize སྐོར་ལ་ཁྱུག་ཙམ་ཅིག་སྦྱང་། ཨ་ནི་དེའི་གཞུག་གུ་ལ་ཡིན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་རི་གི་ངོས་ནས་ཡིན་ན་ཨ་རིའི་གསེར་གྱི་གཟེངས་རྟགས་དེ་ཅིག་ཕུལ་ཡོད་རེད་བ། ཨ་རིའི་གསེར་གྱི་གཟེངས་རྟགས་དེ་ཕུལ་ཡོད་ཡིན་ཙང་ད་དེ་གཉིས་གཅིག་པུ་ཞིག་གི་ཐོག་ནས་མ་གཏོགས་ང་གཉིས་ཡང་དེའི་རྗེས་ཀྱི་ད་ཅིག་ཁེ་ན་ཌ་གི་མི་སེར་ཕུལ་ཡག་སོགས་འདྲ་པོ་དང་དེ་འདྲའི་གི་ད་གཟེངས་རྟགས་མང་པོ་ཞེ་པོ་ཅིག་ཕུལ་ཡོད་རེད་དེ་ང་གཉིས་ཚང་མ་ཕལ་ཆེར་སྦྱང་ཐུབ་ཀྱི་མ་རེད། ད་དེ་རིང་ང་གཉིས་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཡ་དེ་དང་ཨ་ནི་ཨ་རིའི་གསེར་གྱི་གཟེངས་རྟགས་ཕུལ་སྟངས་དེ་གཉིས་ག་འདྲ་བྱས་ནས་ཕུལ་ཡོད་མེད་སྐོར་ལ་སྦྱང་གི་ཡིན་ད་རེད་བ། ལགས་སེ། ད་དང་པོ་འདི་སྦྱང་བ་བྱེད་པ་ལ་ང་གཉིས་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་སྐབས་ཀྱི་ཨ་ནི་གློག་བརྙན་ཞིག་མཉམ་དུ་ལྟ་གི་ཡིན། ཡ་ཡིན་ད། ཡ་མཐོང་གི་འདུག་ཨ། མཐོང་གི་འདུག། As one of the most prominent spokesmen for the human rights as the very foundation for a true, just, and lasting peace. And accordingly, I now call upon Your Holiness, the 14th Dalai Lama. Will you please enter the podium and receive the Nobel Peace Prize for 1989 with a gold medal and the diploma? ཨོ་ཡ། ད་དེ་མིན་ཏོ། ད་ད་ལྟ་འདི་ད་ལྟ་གློག་བརྙན་འདི་ཕྱི་ལོ་1989་ལོ་ལ་89་སྐབས་ཀྱི་རེད་པ། གློག་བརྙན་དེ་རེད། ད་དེ་ཡིན་དུས་ཨ་ནི་ཕྱི་ལོ་ལོ་ག་དུས་ལ་འདི་གཟེངས་རྟགས་དེ་ཕུལ་རེད། ཕྱི་ཟླ་12། ལོ། year། 1989་ར། ཡ། བོད་སྐད་ནང་ལབ་ད། 1989། ཨོ། 1989་ལོ་ལ་ཕུལ་བ་རེད། ད་འདི་གི་ཟླ་བ་ག་དུས་རེད། ཟླ་བ་12། ཟླ་བ་12། ཚེས་ག་ཚོད། ཚེས། ཚེས་ཧ་གོ་མེད། 10། 10། ཨོ། 10་པ། ཨོ། ང་ཚོ་ཕྱི་ཟླ་12་ཀྱི་ཚེས་10་ལ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་ཆེན་བཏང་གི་ཡོད་པ། ཨོ་དེ་རེད། ད་ཕྱི་ལོ་1989་སྤྱི་ཟླ་12་པའི་ཚེས་10་ཡི་ཉིན་མོ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཕུལ་བ་རེད། ད་དེ་དེ་དུས་སྐབས་ཀྱི་གནས་ཚུལ་དེ་རེད་པ། ཨོ་དེ་རེད། སྤྱི་ཟླ་12་པའི་ཚེས་10་དེ་རིང་གི་ཉིན་མོ་དེར། དེ་སྔ་1989་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་གི་ཆེས་སྙན་པར་གྲགས་པའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བསྐྱངས་ནས་ལོ་ངོ་25་འཁོར་བའི་དུས་ཚིགས་ཁྱད་པར་བ་ཞིག་ཡིན་པ་དང་། དེ་རིང་གི་ཉིན་མོ་དེར་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་འབངས་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་དགའ་སྐྱིད་དཔལ་ལ་རོལ་བའི་ངང་ནས་ཉིན་མོ་འདི་དམིགས་བསལ་གྱི་སྲུང་བརྩི་གཟབ་རྒྱས་ཞུས་གནང་གི་ཡོད་པ་རེད། རྩ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་ཞེས་པ་དེ་ནི་སུའེ་ཌིཤ་གཏོང་ཕོད་ཅན་གྱི་སྐུ་ཞབས་ཨལ་ཕྲེཌ་ནོ་བེལ་ལགས་ཀྱིས། ནོ་བེལ་གཟེངས་རྟགས་ཟེར་ཡ་དེ་ག་རེ་ཟེར་དགོས་རེད། དེ་གི་མ་རྩ་བཙུགས་མཁན་བཟོ་འདྲ་པོ་དེ་སུ་རེད་ཤག་འདི་རེད་དོ་ཨ་དེ། Swedish engineer་ར། འདི་རེད། དེ་བྱས། དོན་དུ། ལོ་ལྟར་འཛམ་གླིང་ནང་སྐྱེ་འགྲོའི་ཕན་བདེའི་ཆེད་རླབས་ཆེན་གྱི་མཛད་རྗེས་འཇོག་མཁན་མི་སྣར་ཆེ་བསྟོད་ཀྱིས་ཕུལ་རྒྱུའི་ནོ་བེལ་གཟེངས་རྟགས་དྲུག་ཡོད་པའི་ཁོངས་ཀྱི་ཞི་བདེའི་གཟེངས་རྟགས་འདི་གཅིག་ཆགས་ཀྱི་ཡོད་པ་དང་། ཞི་བདེའི་གཟེངས་རྟགས་འདི་ཡང་འཛམ་གླིང་འདིའི་ཐོག་ཡོད་པའི་སྐྱེ་བོ་ཀུན་གྱི་ཆེ་བསྟོད་ཞུ་ཡུལ་གྱི་གཟེངས་རྟགས་ཚད་མཐོ་ཤོས་ཤིག་ཀྱང་ཆགས་ཀྱི་ཡོད་པ་རེད། དེ་ངས་སྔོན་མ་ག་པར་ཡིན་ན་ཅིག་ལབ་མྱོང་། ང་རང་གི་མི་ཚེ་གི་ནང་ལོགས་ལ་ཅིག་ད་དངོས་གནས་དྲང་གནས་ཀྱི་གང་ཟག་ཅིག་སེམས་དགའ་གི་ཅིག་གནས་ཚུལ་དེ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཞི་བདེ་གཟེངས་རྟགས་ཕུལ་བ་དེ་བྱུང་སོང་། དེ་ཞི་བདེ་གཟེངས་རྟགས་དེ་སྐྱབས་མགོན་རིན་པོ་ཆེ་ལ་ཕུལ་ཡ་གཏན་འཁེལ་བྱས། ཁོ་རང་ཚོ་ད་ལྟ་ནོར་ཝེ་གི་ལུགས་སྲོལ་ཡོད་པ་འདྲ། ལུང་པ་ག་པར་ཡིན་ན་ཡང་ནོར་ཝེ་གཞུང་གི་གཞུང་ཚབ་དེ་ཨ་ནི་གནས་ཚུལ་དེ་སྙན་སེང་ཞུ་བར་བཅར་དགོས་ཀྱི་འདུག་བ། བྱས་ཙང་སྐབས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་རིའི་ད་ལྟ་ཀ་ལི་ཧྥོར་ནི་ཡ་ས་ཆ་ཞིག་ལ་བཞུགས་ཡོད། ང་དེ་དུས་ཨ་ནི་ཆིབས་ཞབས་བྲན་ནས་ཡོད། བྱས་ཙང་དེ་ངས་གསལ་པོ་དྲན་གྱི་འདུག་ཞོགས་ཀས་སྔ་པོ་ཞེ་པོ་ཅིག་ལ་ཨ་ནི་ནོར་ཝེ་གཞུང་ཚབ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་སོང་། དེ་དུས་ད་སྐུ་བཅར་གཙོ་བོ་སྐུ་ངོ་བསྟན་འཛིན་དགེ་བཤེས་ལགས་ཡོད་རེད། ང་ཚོ་ཡོད། བྱས་རྗེས་སྔ་པོ་ཅིག་ལ། བྱས་ཙང་སྐྱབས་མགོན་རིན་པོ་ཆེ་དེ་དུས་ག་ས་དེ་ང་ཚོ་བེ་ཏ་རང་ཚང་མ་ཚ་གི་ཚ་གི་རུ་བཤད་བྱས་སྐུ་མདུན་སྐྱབས་སུ་བེ་ཏ་རང་ཅིག་ང་ཚོ་ག་ས་ཟས་བྱས་པའི་ཞེ་པོ་རུ་ཞུ་གི་འདུག་ག་ས་ང་ཚོ་དངོས་གནས་ད་ད་ལྟ་ཡིན་པ་ཡིན་ན་ཡང་ངས་ཕར་སེམས་བཏང་དུས་སྒང་ལ། ཅིག་མི་ཚེ་གི་ནང་གི་ད་གནས་ཚུལ་ཅིག་སེམས་པ་དགའ་ཤོས་རུ་ཞིག་ཡིན། སྤྱི་ལོ་1989་ཟླ་བ་དེ་10་པའི་ཚེས་12་ང་དེ་ཨ་ནི་དེ་ང་དང་ངའི་སྐྱེ་དམན་བློ་བཟང་པད་མ་ལགས་ང་གཉིས་དེ་གཟུགས་མཐོང་གློག་འཕྲིན་ང་ནང་གི་གཟུགས་མཐོང་གློག་འཕྲིན་གྱི་མདུན་དེ་དུ་སྒུག་བསྡད་ཡིན་པ་ཨང་གསར་བྱས་ནས། ཨ་ནི་དེ་ནོ་བེལ་ཞི་བདེ་གཟེངས་རྟགས་ཀྱི་དེ་ཚོགས་གཙོ་སྐུ་ཞབས་ཨེ་གིལ་ཨོར་བེ་གིས་དེ་གསུངས་སོང་ང་། སྐུ་ཕྲེང་14། སྐུ་ཕྲེང་14་འདུག་ཐོན་པ་དང་ཨ་ནི་ང་ཚོས་འཕག་འཚག་བརྒྱབ་ཡིན། དེ་གཟུགས་མཐོང་གློག་འཕྲིན་མདུན་ལ་ཡང་འཕག་འཚག་བརྒྱབ། ཨ་ནི་དཔེ་དེ་དགའ་པོ་ཞེ་པོ་ཅིག་བྱུང་བས་བརྗོད་མ་ཤེས་པར་བྱས། ཨ་ནི་ང་ཚོ་ལམ་སང་མར་ང་ཚོ་ནོ་བེལ་གྱི་མི་ཚང་བཅུ་པཱ་ལགས་དང་ཨ་མ་ལགས་ཞེས་ཤོད་དེ་ཡང་ང་ཚོ་ཤོད་དེ་ཞུ་དགོས་རེད། ཨ་ནི་ཁོང་ཚོ་རྩ་ལ་ཕེབས་འདུག་གནས་ཚུལ་ཞུ་བ་དེ་ཁོང་ཚོ་འདུག་ཟེར་ཞུ་ནས་དཔེ་དེ་ཚོ་དགའ་པོའི་དཔེ་བཀྲ་ཤིས་བདེ་ལེགས་ཡོད་གསུང་གི་འདུག། ཡུ་རོབ་ནོར་ཝེ་ཡི་རྒྱལ་ས་ཨོ་སི་ལོ་ནང་རྟེན་གཞི་བྱས་པའི་ནོ་བེལ་ལྷན་ཚོགས་ངོས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ཀྱི་རིག་གཞུང་དང་ལོ་རྒྱུས་ཀྱི་ཤུལ་རྫས་བཟང་པོ་རྣམས་གཅེས་སྲུང་ཆེད་ཕན་ཚུན་ཡིད་ཆེས་དང་བཟོད་སྒོམ། དེ་བཞིན་འཚེ་མེད་ཞི་བའི་ཐབས་ལམ་གཞི་རྩར་བཟུང་བའི་ཐོག་བོད་དོན་དཀའ་རྙོག་སེལ་ཐབས་ལ་འབད་བརྩོན་མཛད་པ་དང་། ལྷག་པར་དུ་རྒྱལ་སྤྱིའི་ནང་གི་འཁྲུག་འཛིང་ཞི་ཐབས་དང་འགྲོ་བ་མིའི་ཐོབ་ཐང་གི་འགན་འཁུར། དེ་བཞིན་རང་བྱུང་ཁོར་ཡུག་སྲུང་སྐྱོབ་སོགས་འཛམ་གླིང་ཞི་བདེ་ལ་སྨན་པའི་གོ་ལ་ཀུན་ཁྱབ་ཀྱི་འགན་འཁུར་མཛད་འཕྲིན་རླབས་ཆེན་བསྐྱངས་དང་སྐྱོང་བཞིན་པ་ལ་བརྟེན་ནས། ཕྱི་ལོ་1989་ལོའི་ཕྱི་ཟླ་12་པའི་ཚེས་10་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་ཆེས་མཐོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་བྱ་དགའ་འདི་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཡོད། ཅིག་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་དངོས་གནས་རང་ཅིག་དོན་དམ་པའི་ད་ཞི་བདེ་དང་བྱམས་བརྩེ་ལ་ཡང་ འདོད་པ་ཡོད་དེ་ངེས་ཀྱི་ཅིག་མི་ཚང་མ་ལོག་གི་དེ་འདྲའི་ད་དགའ་པོ་ཡོང་གི་རེད་བསམ་པ་ཅིག་དེ་འདྲ་ཅིག་གི་གནས་ཚུལ་ཆགས་པ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་གཅིག་དང་། ཨ་ནི་ད་རེས་ཡང་གནས་ཚུལ་འདི་བོད་མི་མང་གི་དྲང་བདེན་གྱི་ད་འཐབ་རྩོད་བྱས་པ་དེ་ད་དངོས་གནས་རང་ཅིག་འཛམ་གླིང་མི་མང་གི་ཐོག་ནས་རྒྱབ་སྐྱོར་ཡོད་བསྡད་པའི་ད་རྣམ་པ་གསལ་པོ་ཅིག་མཚོན་བསྡད་པ་དེ་འདུག་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་དངོས་གནས་རང་ད་དུང་ཡིན་ན་ཡང་ཅིག་ང་རང་ཚོ་ལ་ཡ་ཅིག་ལོ་རྒྱུས་ཀྱི་ཐོག་ནས་ཡོད་བསྡད་པའི་ཐོབ་ཐང་དང་ཅིག་བདེན་པ་མཐའ་གསལ་དང་ཅིག་མགྱོགས་མྱུར་ཡོང་ཐུབ་ཡག་གི་རེ་བ་དང་སྨོན་ལམ་ཡོད་ལ། དེ་འདྲ་ཡོང་ཡག་གི་ཆེད་དུ་ང་རའི་ངོས་ནས་ད་ལྟ་ཕན་ཆད་གང་ཡོང་ཅི་ཡོང་བྱས་པ་ནང་བཞིན་བྱས་ནས་མ་འོངས་པ་ལ་ཡིན་ན་ཡང་དང་ཅིག་བདེན་པའི་མཐའ་གསལ་ནས་དངོས་གནས་དྲང་གནས་དང་ཅིག་འཛམ་བུ་གླིང་ཧྲིལ་མོ་འདིའི་སྒང་ལ་དངོས་གནས་ཅིག་ད་ཞི་བདེ་ཅིག་དང་གཅིག་གིས་གཅིག་ལ་ཡང་མཛའ་སེམས་ཡོད་བསྡད་པ་ཅིག་དང་གཅིག་གིས་གཅིག་ལ་ཡང་རོགས་རམ་བྱེད་ཅིག་བྱས་ཡོད་བསྡད་པ་དེ་འདྲ་ཅིག་ད་དང་ཅིག་བདེ་སྐྱིད་ཀྱི་ཉི་མ་དང་ལྡན་པའི་འཛམ་བུ་གླིང་ཅིག་བྱུང་ན་བསམ་པའི་སྨོན་ལམ་རྒྱག་གི་ཡོད་ལ་འབད་རྩོལ་ད་ག་རང་བྱེད་ཡ་ཡིན། ཐུགས་རྗེ་ཆེ། ཨོ་ཡ། ད་དེའི་བར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ། ནོ་བེལ་ག་ཞུ་དགོས་རེད། ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཡག་གི་ད་གནས་ཚུལ་དེ་དེ་འདྲའི་ཅིག་གི་ཚར་བ་བྱས། ད་ཕྱི་ལོ་1989་ལོ་ལ་ཕུལ་བ་ནས་བཟུང་སྟེ་ད་ལྟ་བར་དུ་ལོ་ངོ་དེ་འདྲའི་ཅིག་མང་པོ་ཅིག་ཕྱིན་ཚར་ཡོད་རེད་དེ། ད་ལྟ་ཡིན་ན་ཡང་ང་རང་ཚོ་བོད་པ་གཅིག་པུ་མ་ཡིན་པ་འཛམ་གླིང་ནང་ལ་ཡོད་བསྡད་པའི་ད་ཞི་བདེ་དོན་གཉེར་བྱེད་མཁན་གྱི་མི་ཚང་མ་ལོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཟེར་དུས་ཙམ་པ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཟེར་ལབ་དུས་ལམ་སང་སྐྱབས་མགོན་རིན་པོ་ཆེ་སེམས་ལ་འཁོར་བསྡད་ཅིག་དེ་འདྲ་ཆགས་ཚར་བ་རེད། དེ་འདྲ་ཡིན་ཙང་ད་དེ་ཡི་གནས་ཚུལ་དེ་འགྲིག་པ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཡ་དེ་ནི་ཕྱི་ལོ་1989་སྤྱི་ཟླ་12པའི་ཚེས་10་ལ་ཕུལ་བ་བྱས། ཨ་ནི་དེ་ཡང་ཕུལ་ཡ་དེ་གི་ག་རེ་ཟེར་དགོས་རེད། ནོ་བེལ་གྱི་གཟེངས་རྟགས་ཆེན་པོ་དྲུག་བདུན་ཅིག་ཡོད་པའི་ནང་ལོགས་ནས་ཞི་བདེའི་གཟེངས་རྟགས་དེ་ཡིན་པ་བྱས། དེ་ཡང་རྒྱལ་ས་ཡིན་ན་ནོར་ཝེ་ལ་ཕུལ་བ་རེད་པ། འོ་འདུག་སེ་ཆགས་དགོས་པ་རེད། དེ་གཅིག་འདྲི་བ་གཅིག་ཡིན་རེད་པ། ཨོ་ཁེ། ད་དེ་གཞུག་གུ་དེ་ལ་ཡིན་ན་ད་ཕྱི་ལོ་1989་ལོ་ལ་ཨ་ནི་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་བའི་རྗེས་ལ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ནོ་བེལ་ལོ་རེ་ཊི་ཆགས་ནས་ད་རྦད་དེ་འཛམ་གླིང་ནང་ལོགས་ལ་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཆགས་པ་རེད། ད་དེའི་གཞུག་གུ་ལ་ཡིན་ན་ཨ་ནི་ཨ་རི་གི་ངོས་ནས་ཨ་ནི་ཨ་རིའི་གསེར་གྱི་གཟེངས་རྟགས་ཟེར་དེ་ཕུལ་བ་རེད་པ། ད་དེ་ང་གཉིས་གཅིག་ལྟ་གི་ཡིན་ད། འོ་ཡ། ཨ་མི་རི་ཀའི་གྲོས་ཚོགས་ཀྱི་Congressional Gold Medal འམ་གསེར་གྱི་རྟགས་མའི་གཟེངས་རྟགས་འདི་མི་སྒེར་ཙམ་མ་ཡིན་པར་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་གྱི་ཚོགས་པ་དང་དོན་རྐྱེན་སོགས་ལ་ཡང་ཕུལ་སྲོལ་འདུག་ད་བར་ཆ་བཞག་ན་གཟེངས་རྟགས་འདི་ཐེངས་163་ཕུལ་ཟིན་འདུག Congressional Gold Medal ཞེས་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་འདི་ནི་རྒྱལ་ཁབ་ནང་གི་ཆེས་མཐོ་ཤོས་ཀྱི་ཆེ་བསྟོད་གཟེངས་རྟགས་ཤིག་ཡིན་འདུག་ལ། གཟེངས་རྟགས་དེ་ཐོག་མར་སྤྱི་ལོ་1776་ལོར་སྐུ་ཞབས་ཇོརྗ་ཝ་ཤིང་ཊོན་ཁོང་ཨ་མི་རི་ཀའི་སྲིད་འཛིན་ཐོག་མ་དེ་མ་ཆགས་གོང་ཕུལ་འདུག་ད་ལྟ་འདི་ཨ་མི་རི་ཀ་གི་གསེར་གྱི་གཟེངས་རྟགས་ཤིག་འདུག་ག་འོ་འདི་ཐེངས་དང་པོ་དེ་སུ་ལ་ཕུལ་ཤག George Washington. ཇོརྗ་ཝ་ཤིང་ཊོན་ལ་ཕུལ། འོ་ལགས་སོ། ད་ མ་དེ་མ་ཆགས་གོང་ཕུལ་འདུག་རྩ་བའི་གཟེངས་རྟགས་འདི་བཞིན་ཐོག་མ་ཨ་རི་གསར་བརྗེའི་དུས་སྐབས་ཀྱི་དམག་དོན་དང་འབྲེལ་བ་ཡོད་པའི་མི་སྣ་རྣམས་ལ་ཕུལ་སྲོལ་ཡོད་ཀྱང་། རྗེས་སུ་ཨ་མི་རི་ཀའི་གྲོས་ཚོགས་ནས་གཟེངས་རྟགས་དེ་ཡི་རྒྱ་ཚད་ཆེ་རུ་བཏང་བཞིན། སྤྱི་ཚོགས་ཞབས་ཞུ་བ་དང་གློག་བརྙན་འཁྲབ་སྟོན་པ། རྩོམ་པ་པོ། གཞས་པ་དང་གཞས་མ། ཚན་རིག་པ་དང་སྨན་པ། རྩེད་འགྲན་པ། འགྲོ་བ་མི་རིགས་ཀྱི་བདེ་སྡུག་ལ་སེམས་ཁུར་ཅན་གྱི་མི་སྣ་དང་། དེ་མ་ཟད་འོས་འཚམ་ཅན་གྱི་ཕྱི་རྒྱལ་མི་སྣ་རྣམས་ལ་ཡང་གཟེངས་རྟགས་དེ་ཕུལ་འགོ་བཙུགས་འདུག་ཡང་གཟེངས་རྟགས་དེ་མི་སྒེར་ཙམ་མ་ཡིན་པར་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་གྱི་ཚོགས་པ་དང་དོན་རྐྱེན་སོགས་ལ་ཡང་ཕུལ་སྲོལ་འདུག་ཨ་མི་རི་ཀའི་གྲོས་ཚོགས་ཚོགས་ཁང་འདིའི་ནང་ལོ་ངོ་12་གོང་ཕྱི་ལོ་2007་སྤྱི་ཟླ་10པའི་ཚེས་17་ཉིན་ཨ་མི་རི་ཀའི་གྲོས་ཚོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བ་དང་འགྲོ་བ་མིའི་ཐོབ་ཐང་། ཆོས་ལུགས་ཕན་ཚུན་མཐུན་སྒྲིལ་སོགས་ཀྱི་མཛད་རྗེས་ལ་ཆེ་བསྟོད་ཞུ་ཆེད་ཨ་མི་རི་ཀའི་གྲོས་ཚོགས་ནས་གསེར་གྱི་རྟགས་མའི་གཟེངས་རྟགས་དེ་ཕུལ་གནང་ཡོད། འོ་དེ་རེད། ད་དངོས་སུ་ཕུལ་ས་རེད། འདི་གློག་བརྙན་འདི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ནས་གཏན་འབེབས་གནང་བའི་གསེར་གྱི་རྟགས་མའི་གཟེངས་རྟགས་ཕུལ་རྒྱུའི་ཐག་གཅོད་གྲོས་ཆོད་ནང་། མགོན་པོ་མཆོག་ལ་ཨ་རི་ཙམ་མ་ཡིན་པར་རྒྱལ་སྤྱི་ཁྱོན་ཡོངས་ནས་ལྷག་བསམ་ལྡན་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིག་ངོས་འཛིན་གནང་གི་ཡོད་པ་དང་། བོད་མི་མང་གི་བླ་ན་མེད་པའི་དབུ་ཁྲིད་ཡིན་ཞིང་། བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་གཉིས་ཕན་དབུ་མའི་ལམ་གྱི་ཐབས་ལམ་བརྒྱུད་རྒྱ་ནག་སྤྱི་མཐུན་རྒྱལ་ཁབ་དང་གྲོས་མོལ་གནང་གི་ཡོད་པ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་སོགས་མི་ཉམས་རྒྱུན་འཛིན་གནང་ཐབས་ཆེད་ཕྱག་ལས་གནང་བཞིན་ཡོད་པ་དང་། ྋགོང་ས་མཆོག་ལ་ཕྱི་ལོ་1989ལོར་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་གནང་ཡོད་པ། ཡང་དེ་བཞིན་མགོན་པོ་མཆོག་ནས་ཆོས་ལུགས་རིས་མེད་ཀྱི་ལྷན་ཚོགས་བརྒྱུད་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དང་བཟོད་སྒོམ་གུས་བརྩི་བཅས་གོང་འཕེལ་གཏོང་ཐབས་ཆེད་དུས་རྟག་ཏུ་ལམ་སྟོན་གནང་ཡོད་པ། ཡང་འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁུར་ཞེས་པའི་བརྗོད་གཞིའི་འོག་མགོན་པོ་མཆོག་ནས་འགྲོ་བ་མིའི་ཕན་ཚུན་བྱམས་བརྩེ་ལྡན་པའི་བཟང་སྤྱོད་ཀྱི་སྤྱོད་ཚུལ་འཁྱེར་དགོས་པའི་ལམ་སྟོན་གནང་ཡོད་པ་བཅས་འཁོད་ཡོད་པ་རེད་འདུག་སྐབས་དེ་དུས་ཀྱི་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོརྗ་བུཤ་ནས། And that is why I will continue to urge the leaders of China to welcome the Dalai Lama to China. They will find this good man to be a man of peace and reconciliation. ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བ་དང་བྱམས་བརྩེ་གོང་འཕེལ་གཏོང་རྒྱུའི་རིན་ཐང་དགོངས་གཞི་ལ་བསྔགས་བརྗོད་གནང་ཡོད་པ་དང་། སྲིད་འཛིན་བུཤ་ནི་མང་ཚོགས་འདུ་འཛོམས་ཀྱི་སར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་མཁན་ཨ་མི་རི་ཀའི་སྲིད་འཛིན་ཐོག་མ་དེ་ཆགས་ཀྱི་འདུག་ཨ་རིའི་གསེར་གྱི་གཟེངས་རྟགས་དང་འབྲེལ་བ་ཡོད་པའི་སྐོར་དེ་འདུག་སེ་བྱས་ནས་ཚར་བ་བྱས། རེད་བ། ད་དེ་བར་དུ་དེ་ལ་ད་ང་གཉིས་གལ་ཆེན་པོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་རེད་བ། ད་རྒྱལ་བ་རིན་པོ་ཆེ་ལ་ཐེངས་དང་པོ་ཕྱི་ལོ་1956ལོ་ལ་ཨ་ནི་Banaras Hindu University གི་གཟེངས་རྟགས་ཕུལ་བ་ནས་བཟུང་སྟེ་ད་ད་ལྟ་བར་དུ་གཟེངས་རྟགས་རྦད་དེ་བརྒྱ་ཕྲག་བརྒལ་བ་ཅིག་ཕུལ་ཡོད་རེད་བ། མ་རེད་བས། གཟེངས་རྟགས་བརྒྱ་ཕྲག་བརྒལ་བ་ཅིག་ཕུལ་ཡོད་པའི་ནང་ལོགས་ནས་ད་སྐད་གྲགས་ཆེ་ཤོས་ཟེར་ན་ཡང་འདྲ་འདུག་ད་ཡང་འཛམ་གླིང་ནང་ལོགས་ལ་ད་ཡོངས་ཁྱབ་ཆེ་ཤོས་རྒྱལ་བ་རིན་པོ་ཆེ་ཁོ་རང་གི་ངོས་ནས་ཡིན་ན་དམངས་གཙོའི་གི་གཟེངས་རྟགས་ཅིག་ཕུལ་ཡོད་རེད། དེ་ཐུགས་མཉེས་ཤོས་གནང་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་འཛམ་གླིང་ཡོངས་གྲགས་ཀྱི་ནང་ལོགས་ལ་ཡིན་ན་ནོ་བེལ་ཞི་བདེའི་གཟེངས་རྟགས་དང་ཨ་རིའི་གསེར་གྱི་རྟགས་མ་གཉིས་པོ་དེ་ད་སྐད་གྲགས་ཆེ་ཤོས་ཆགས་ནས་ད་འདུག་སེ་བྱས་ནས་གནས་ཚུལ་རོབ་རོབ་ཅིག་དེ་གི་འབྲེལ་བ་ཅིག་ཞུ་གི་ཡིན།